མ་ཁྱོད་ལས་འདྲ་དེ་བས་བཙན་ཆང་དེ་ལ་ནི་འཁོར་བ་ལ་མཐའ་འཁོར་གོ་ལ་མ། འཁོར་བ་མེད་ལེ་རེད། སྡུག་བསྔལ་མྱོང་མི་དགོས་ལེ་རེད་ལེ་དུས་ཚོད་ཚོད་དེ་ཁོ་ལོ་དེ་ནི་དུང་ཕྱུར་མང་པོ་རེད་སོང་ན་རེད་ཀྱི་མེད་ལེ། དེ་འདྲ་ཡིན་དུས་དེ་ཚེ་འདི་ཡི་སོ་མ་དེ་སྐྱོ་ཐག་རིང་ཞིག་ད་རེད། དེ་འདྲ་དེ་ཡིན་དུས་ད་ཚེ་འདི་ཡི་སོ་མ་ལ་དེ་དེ་ལྟར་དུ་བྱེད་དགོས་ཤེས་ལེ་གི་རྒྱུ་མཚན་གྱི་དེ་འདྲ་རེད། འོ་དེ་འདྲ་དེ་ཡིན་དུས་དེ་རང་གི་བུ་རྒྱུད་ཡག་མོ་དེ་རེད་ནི་དགའ་ལེ་རེད་དུས་དེ་ནི་ད་ལྟ་དུས་སྐབས་དཔེར་ན། དགོངས་པ་ཟིན་འདི་ནི་གི་དུས་ཚོད་རེད། འོ་དེ་འདྲ་དེ་ནི་འདི་ན་ལ་འོ་ཁྲིད་འོང་དེ་ནི་ད་འདི་ན་ལ་ཁྲིད་འོང་དུས་དེ་ནས་སློབ་གསོ་འདྲ་མི་འདྲ་སྤྲད་ནི་རྒྱལ་ཁབ་ཀྱི་ཁྲིམས་དང་འགལ་འགྲོ་རེད། དེ་ནས་སློབ་གྲྭ་གི་ཀུན་སྤྱོད་དང་མི་མཐུན་ལས་རིགས་འགྲོ་རྒྱུ་དེ་འདྲ་ཤེས་ཡོང་དུས་ཀྱི་ཆེ་བ་ལེན་པ་རེད། འདི་ན་ཅི་བྱེད་ཤོག་རེད་ཟེར་ན། སེམས་ཅན་ཐམས་ཅད་ལ་ཕན་བཏགས་དགོས། རང་ཉིད་ཀྱི་མདུན་ལམ་དེ་ཡག་པོ་དེ་རིག་དགོས་རེད་ཙང་དེ་བཤད་དགོས་རེད། དེ་རྒྱལ་ཁབ་ཀྱི་ཁྲིམས་ལ་ཡིན་ན་དེ་མཐུན་ཤོག་ལེ་རེད། སློབ་གསོ་སྤྲད་ན་རྒྱལ་ཁབ་ཀྱི་སློབ་གསོ་སྤྲད་ན་དེ་སྤྲད་དགོས་འདུག་ལེ་རེད། འོ་ནང་པ་སངས་རྒྱས་པ་གི་ཆོས་ཀྱི་ལོག་གི་སློབ་གསོ་སྤྲད་ན་དེ་སྤྲད་དགོས་འདུག་ལེ་རེད། དེ་ལ་མི་མཐུན་པ་ཆེ་བ་ཡོད་དགོས་ན། འོ་དེ་འདྲ་དེ་མ་འོངས་པ་གི་ཆེད་བོད་ལྗོངས་ཀྱི་མདུན་ལམ་ལ་བལྟས་ས་ཨ་མོ་ཆེ་ཡ་དེ་རྒྱ་ཡག་འགྲོ་དགོས་ལེ། རྒྱ་ཡག་འགྲོ་དགོས་ལེ། རྒྱ་སྐད་རྒྱག་དགོས་ལེ། རྒྱ་གི་སྟངས་དང་འགྲོ་དགོས་ལེ། རྒྱ་གི་ལྟ་ཚུལ་དང་མཐུན་པ་དེ་དེ་འདྲའི་མི་འདུག་དེ་མཐོང་སའི་ནང་ནས་སྐད་ཡ་རྒྱ་སྐད་མི་ཟེར་རྒྱ་མི་ཤེས་ལེ། ལྟ་ཚུལ་དེ་ཡ་དེ་རྒྱ་དང་འདྲ་འདྲ་དེ་རེད་བསམ་ན་དེ་ནི་ཕ་མ་གི་ལམ་སྟོན་དེ་དེ་འདྲ་འདྲ་དེ་དེ་རེད་འགྲོ་བ་ལེ། འོ་དེ་འདྲ་དེ་ཡིན་དུས་ད་དཔེར་ན་སྡོམ་ཤོ་མ་བ་ན་ཨ་ན་སི་ཀྲོ་ཆུ་ཉིན་ལ་འོང་ན་ཁྱི་སྡུག་ལེ་མ་རེད། འོ། ཐོས་པས་ཆོས་རྣམས་ཤེས་པར་འགྱུར། ཐོས་པས་བདེ་ལས་ལྡོག་པར་འགྱུར། ཐོས་པས་དོན་མ་ཡིན་པ་སྤོང་། ཐོས་པས་མྱ་ངན་འདས་ཐོབ་འགྱུར་གསུངས་རེད། ཐོས་པ་ལས་ཐོས་པ་ཚོ་དེ་ཆོས་ཉན་རེད། ཆོས་ཉན་ནས་ཅི་ཕན་རེད་ཟེར་ནས་ཆོས་པས་ཐོས་པ་ཟེར་དེ་ནི་ཆོས་ཤེས་འོང་རེད་ཟེར། ད་ཆོས་ཚོ་ཡི་དེ་ག་འདྲ་འགྲོ་དགོས་དགོས་དེ་ཧ་གོ་འོང་རེད་ཟེར། ཐོས་པས་ཆོས་རྣམས་ཤེས་པར་འགྱུར། དེ་ནི་དེ་ཤེས་འོང་ཅི་ཕན་རེད་ཟེར་ནས་ཐོས་པས་བདེ་ལས་ལྡོག་པར་འགྱུར་རེད། ཆོས་ཉན་ན་རིང་དུ་དུས་ཆོས་སྒྲུབ་ཤེས་འོང་། ཆོས་སྒྲུབ་ཤེས་འོང་དུས་སྡིག་པ་སྤོང་ཤེས་འོང་རེད། སྡིག་པ་སྤོང་སོང་ཅི་ཕན་རེད་ཟེར་ནས་དེ་ནི་མྱ་ངན་ལས་འདས་པ་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་རེད་གསུངས་རེད། འོ་དེ་འདྲ་ཡིན་དུས་ཐོས་པ་ཟེར་དགོས་ལུགས་རྒྱུ་མཚན་ཆོས་ཉན་དགོས་ལུགས་རྒྱུ་མཚན་དེ་འདྲ་ཡིན་ལེ་རེད། འོ་དེ་འདྲ་ཡིན་དུས་ཆོས་ཉན་རྒྱུ་དེ་རྩ་ཆེན་པོ། དཔེར་ན་སྔ་དྲོ་མི་ཁང་མི་ཟེར་རེད་འདྲ་དུ། འོ་དེ་ནི་སྡོམ་ལམ་ཞུ་མི་བ་མི་ཟེར་རེད་འདྲ་དུ་འོ་ན་དེ་འདྲ་ཞུ་དགོས་རེད། འོ་དེ་ནི་ཚོ་རེ་ནི་ཁོ་ཞིང་འབྲོག་ཨེ་ན་འདྲ་དུང་འབྲོག་ཨེ་ན་འདྲ་སྨད་ཀྱི་རིགས་རྒྱུད་མི་རིགས་དེ་འདྲ་ངོ་ད་ལེ་ཡ་མེད་ས། རུ་སྒར་འདི་བསམ་ནང་ལ་དེ་འདྲ་ངོ་ད་དཔེར་ན་ང་ད་ཞིང་འབྲོག་ག་རེ་རིང་ཚོ་ལེ་རེད་དེ་རེད་ཕོ་གི་མ་ཉན་ཞིང་འབྲོག་འོ་ད་དུང་འབྲོག་ད་ད་ཨ་འབྲོག་དུང་འབྲོག་བཏང་ནི་དེ་ཡ་དེ་ཕོ་གི་རིགས་རྒྱུད་མི་རིགས་ད་དེ་འདྲ་དཔེར་ན་ཆུ་སྐད་ཆེ་སོང་། དེ་འདྲ་འདུག་རེད། འོ་དེ་འདྲ་དེ་ཡིན་ན་རང་རང་སོ་སོ་གི་ཕ་མ་སྤུན་མཆེད་གཉེན་ཉེ་ཡ་གྲོགས་དགའ་མཛའ་གི་དེ་གི་ལ་ཁ་ར་སློབ་གསོ་དེ་བེད་སྤྱོད་འོང་ན་ངོ་མ་ཕན་དེ་ལྟ་ལ་ད་འདོད་ན་ཕ་མ་གི་བུ་རྒྱུད་ལ་བསམ་བློ་ཡག་ཚ་དེ་དེ་ད་ལྟ་གོང་དུ་ཞུས་བསྡད་དེ་དེ་འདྲ་དེ་རེད་དུས་ད་དེ་འདྲ་ཁྱེད་ཀྱིས་ག་ཤེས་ཤོག་རེད། དཔེར་ན་དུང་འབྲོག་བཙོང་ན་དེ་མི་འགྲོ་དོ། ཤིང་འབྲོག་བཙོང་ན་དེ་མི་འགྲོ་དོ། མི་འཆི་མི་དགེ་ལས་ལས་ས་ལ་ན་དེ་ནང་རེ་རེ་རྩ་དེ་ད་བཙོང་ན་དེ་དེ་འདྲ་ཤ་སི་ད་ལས། འོ་དེ་འདྲ་ལ་ནི་ཁ་ར་སློབ་གསོ་བས་ནི་འོ་ད་དེ་འདྲ་ཉན་ལི་མ་རེད་དོ། དཔེར་ན་ཕ་མ་གི་དེ་ནང་འདྲ། འོ་ཉོ་མ་ནི་དེ་ནི་ཕ་མ་དེ་འདྲ་བས་འདུག་རུང་བུ་རྒྱུད་གི་ཕ་སློབ་གསོ་སྤེལ་དགོས་ནང་འདྲ། འོ་དེ་གཉེན་ཉེ་ཡ་གྲོགས་དགའ་མཛའ་བ་རེད་དོ། མདོར་ན་དེ་འདྲ་དེ་ལ་ཕན་བཏགས་ཐུབ་ན་རང་རང་སོ་སོ་ལ་དེ་ཆོས་དགེ་བ་རེད། དཔེར་ན་སྡིག་པ་དེ་ཡིན་ན་སྡིག་པ་རང་གིས་བྱས་པ་དང་། གཞན་ལ་བྱེད་དུ་བཅུག་པ་དང་བྱས་པ་ལ་རྗེས་སུ་ཡི་རང་བ་དེ་གཉིས། དེ་གསུམ་དེ་གོ་ཆ་དང་རོ་ཉེས་པ་འདྲ་འདྲ་རེད། སྡིག་པ་རང་གིས་བྱས་པ་དང་། གཞན་ལ་བྱེད་དུ་བཅུག་པ་དང་། གཞན་གྱིས་བྱས་པ་དེ་ལ་དོན་དག་ཡག་མོ་དེ་བས་དེ་དེ་རྗེས་སུ་ཡི་རང་བྱས་པ། དེ་འདྲ་དགེ་བ་འདྲ་དེ་ན་དགེ་བ་རང་གིས་བསྒྲུབས་པ་དང་། དགེ་བ་གཞན་ལ་སྒྲུབ་ཏུ་བཅུག་པ་དང་། གཞན་གྱིས་སྒྲུབ་རྒྱག་ལས་དེ་ལ་རྗེས་སུ་ཡི་རང་བྱས་པ། དེ་དེ་གསུམ་ཀ་དེ་རང་གི་དགེ་བ་སྒྲུབ་པ་དང་འདྲ་འདྲ་གི་ཕན་ཡོན་དེ་འདྲ་བ་ལས་རེད། དེ་དེ་འདྲ་འོ་དེ་ཆུ་སྐད་ཆེ་ནོ་མ་ད་དེ་འདྲ་དེ་དུ་སུ། ངེད་ཀྱིས་ཤེས་ཤོག་རེད་དེ་དེ་དེ་འདྲ་ལ་འོ་གཉེན་ཉེ་ཡ་གྲོགས་དགའ་མཛའ་ཤ་ཕོག་ན་ཅི་འདྲ་དེ་ན་དེ་ཕ་སློབ་གསོ་དེ་ཤོག་དེ་ཉན་ས་མི་གདའ་གོ། དེ་དགེ་བ་ཚོ་ཅི་དེ་སྒྲུབ་དགོས་ཤེས་གདའ་གོ། ཚེ་རབས་གཏན་གྱི་འདུན་མ་དེ་དེ་རེད་དེ་འོ་ཤེས་གདའ་གོ། འོ་འདི་ནི་དེ་ལ་ད་ཨ་ན་ལ་ཉི་མ་ལྕགས་ཀྱུ་ས་ལ་དེ་ནི་འདུག་དགོས་ན་དེ་ཚེ་དཀའ་ལས་མི་ཆགས་འདུག་རྒྱུ་ཆེ་འོ་ས་མི་གདའ། སངས་རྒྱས་ཤཱཀྱ་ཐུབ་པ་གི་དཀའ་བ་ཆེན་པོ་དེ་སྲིད་ད་དེ་མཛད་ལེ་འདྲ་ལྟ་བུ་གི་དེ། སློབ་གསོ་སྤྲད་ནས་འོ་ས་ལ་རེད། ད་དེ་འདྲ་འདྲ་ཟེར་ན་དེ་ནི་ཆོས་སྒྲུབ་ལས་ཀྱི་དཀའ་བ་དང་ལྡན་ནི་དེ་རེད་བསམ་གི། རང་གཞན་གཉིས་ཀ་ཕན་འགྲོ་ནི་འོ་དེ་འདྲ་རེད། ད་དུས་དེ་ནི་ཆོས་སྒྲུབ་དགོས་ཀྱི་དེ་དང་ཆོས་ལ་དེ་ནི་ཉན་ན་བའི་སྐུལ་གྱི་རྒྱུ་མཚན་འདྲ་འོ་དེ་འདྲ་རེད། ཧ་ས་དང་ གིས་ཆོས་སྒྲུབ་དུས་ནམ་ཡིན་ན་འདི་འདྲ་བསམ་དགོས་རེད། ད་ངས་ཁྱེད་ཀྱི་ཆོས་སྒྲུབ་དུས་དེ་ནི་དཔེར་ན་ཕྱག་རྒྱ་ཆེན་པོ་དེ་ཉམས་ལེན་ཡོད་ཞིག་འོང་ན་དང་པོ་སྔོན་འགྲོ་ཡོད་དགོས་འདུག་རེད། སྔོན་འགྲོ་གི་ནང་ནས་ཡང་དཔེར་ན་དང་པོ་བློ་ལྡོག་རྣམ་བཞི་ཟེར་དེ་ཁྲིད་ཀྱི་འདུག་རེད། ད་ངས་ཀྱི་སྔོན་འགྲོ་བཞག་ཡོད་རེད། སྔོན་འགྲོ་བཞག་མྱོང་ཕལ་ཆེར་འདི་ནང་མང་མ་རེད་འདུག་འོ་ཤོག་དེ་རེད། འོ་དེ་འདྲ་དེ་ཡིན་དུས་སྔོན་འགྲོ་བཞག་ཚུལ་དེ་ཕྱག་འཚལ། འོ་དེ་ནས་ཡིག་བརྒྱ་འདོན། མཎྜལ་ཕུལ། བླ་མའི་རྣམ་འགྱུར་འདོན་དེ་ནི་ཁྱེད་རང་གི་ཕུལ་ཤོག་ལ་མ་དེའི་སྔོན་དུ་ལ་ཅི་འགྲོ་དགོས་ཀྱང་ཟེར་ན་བློ་ལྡོག་རྣམ་པ་བཞི་དེ་འགྲོ་དགོས་འདུག་ལས་ཚང་མ་གི་ཧ་གོ་ཤོག་རེད། དེ་མི་དགོས་ཀྱི་དུ་དངོས་གཞི་ཕྱག་རྒྱ་ཆེན་པོ་སྒོམ་རིང་ཤ་ཡ་བློ་ལྡོག་རྣམ་པ་བཞི་དགོས་འོ་ད། འོ་དགོས་ཤོག་འོ་ཅི་རེད། མཁན་པོ་བཀྲ་ཤིས་ཚེ་ཏོག་གི་ལམ་ཚེ་སོགས་ལ་དེ་ནི་བདག་ཉིད་རེད་གང་ཞིག་དེ་ཁྲིད་མཛད་ཞིག་དང་ཅི་འདྲ་བཀའ་དྲིན་ཆེན་པོ་དེ་རེད། ད་དེ་དེའི་གནས་སྐབས་སུ་ས་བློ་ལྡོག་རྣམ་བཞི་དེ་སྔོན་མ་སྒོམ་དགོས་རེད། དེ་སྒོམ་དགོས་པའི་རྒྱུ་མཚན་དེ་ཅི་ལ་རེད་ཟེར་ན། ཆོས་དེ་ལ་བློ་འགྲོ་དགོས་རེད། ཆོས་སྒྲུབ་རྒྱུ་དེ་ལ་བློ་འགྲོ་དགོས་རེད། ངས་ཀྱིས་ད་ལྟ་ཆོས་སྒྲུབ་རྒྱུ་དེ་ལ་བློ་མི་འགྲོ་འདུག་རྒྱུ་དེ་ཅི་རེད་འདུག་ག་ཟེར། འཁོར་བ་འདི་ལ་ཞེན་ཆགས་ཆེ་དུས་ཁོ་བློ་འདི་ལ་འགྲོ་འགྲོ་ལས་མི་ཚེ་ཆོས་ལ་མི་འགྲོ་འདུག་ག་རེད། དེ་ཡིན་དུས་བློ་ལྡོག་བཟོ་རྒྱུ་དེ་སུ་ལ་ལྡོག་དགོས་ཟེར་ན་ཁམས་གསུམ་འཁོར་བ་འདི་ལ་བློ་ལྡོག་དགོས་རེད། ཁམས་གསུམ་འཁོར་བ་ག་ན་སྐྱེས་ན་སྐྱིད་མོ་རེད་མི་གདའ་བསམ་ལས་འདི་དེ་གི་བློ་དེ་སྐྱེས་ཡོང་ན་དེ་ནས་ད་དེ་མི་ས་དེ་ལ་དེ་འགྲོ་དགོས་འདུག་བསམ་ལས་འདི་རེད་འགྲོ་རེད། དེ་འདྲ་དེ་ཡིན་དུས་ད་དེ་མི་ས་དེ་ག་ན་རེད་ཟེར་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་རེད། ད་དེ་གི་འགྲོ་དགོས་གདའ་བསམ་སྟེ། འཁོར་བ་འདི་ཡག་མོ་རེད་མི་གདའ་རེད་དེ་ཧ་གོ་བ་ན་འདི་ལ་ཐར་དགོས་འདུག་བསམ་པའི་བློ་སྐྱེ་བ་རེད། དེ་ལ་ཐར་དགོས་ན་ཅི་དགོས་རེད་ཟེར་ན་དེ་ཆོས་སྒྲུབ་དགོས་རེད་ལས། འཁོར་བ་ལ་མཐའ་འཁོར་དགོས་ལས་མ། འཁོར་བ་མེད་ལས་རེད། སྡུག་བསྔལ་མྱོང་མི་དགོས་ལས།